སྙིང་རྗེ་ཆེན་པོ་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་ལྔ་བརྒྱ་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག་སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། འོ་ཡ། ད་དེ་རིང་འདི་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་དགེ་མཚན་གྱི་སྐོར་དེ་གི་དོན་དག་ཁ་ཤས་རྣམ་པ་ཚོ་བཤད་ཀྱི་ཡིན། དེ་ཡིན་ན་ད་དེ་རིང་གཙོ་བོ་བཤད་རྒྱུ་དེ་ཆི་ཟིག་ཡོད་གི་ཟེར་ན། སྤྱི་ཁྱབ་ནས་ང་ཆ་ག་ད་བོད་གངས་རིའི་ལྗོངས་ན་ཡོད་པའི་སྐྱེ་འགྲོ་མཐོ་དམན་བར་གསུམ་སུ་དང་སུ་ཡིན་ན། ནང་པ་སངས་རྒྱས་པའི་ཆོས་དད་བདག་དང་ནི་ཆོས་དགའ་བདག་ད་འདི་མོ་ད་རེས་ཤ་སྟག་ཡིན་ནི་རེད། དེ་འདི་ད་ཁྱད་པར་དུ་ཅིག་ལོ་ཡར་ཡར་བསགས་ཅིག་རྒས་པ་ད་འདི་མོ་ཚོའི་ནང་གི་མྱི་ཚང་མ་དེ་ནི་ཅིག་བླ་མ་དཀོན་མཆོག་གསུམ་ཅིག་གཙུག་ཏུ་བཀུར་རེ། ལས་རྒྱུ་འབྲས་ལ་བླང་དོར་བྱེད་ཀྱི་དང་ནི། དེ་བཞིན་དུ་ཅིག་རང་རང་སོ་སོའི་དགེ་བ་གང་འགྲུབ་སྒྲུབ་ཀྱི་དང་ནི། སྡིག་པ་གང་ཡོད་སྤང་རྒྱུ། ད་འདི་མོ་གི་དེ་ནི་འདུ་ཤེས་ཡང་དག་པ་དང་ལྡན་པའི་དེ་མོ་མི་རིགས་ཟིག་དེ་ད་རེས་ང་ཆ་ག་ཆགས་བསྡད་ཡོད་རེད། དེ་ཡིན་ནི་ན་ད་ཅིག་ལོ་ཡར་སོགས་ད་ནི་འདི་མོ་ཚོ་ཅིག་ང་ཆ་གི་འཆད་ཁྲིད་ཟེར་དགོས་ན་འདྲ་གི། དེ་ནས་རྒྱུན་ལྡན་གི་ནང་པ་སངས་རྒྱས་པའི་ཁྱད་ཆོས་དང་ནི། ནང་པ་སངས་རྒྱས་པའི་ད་རེས་དགེ་མཚན་དང་ནི་རིན་ཐང་ད་འདི་མོ་ཐམས་ཅད་དུ་ཅིག་མ་བཤད་བཅུག་ན་ར། ཁོང་རྣམ་པ་ཚོའི་རྒྱུད་ན་ཅིག་ལྷན་སྐྱེས་ཀྱི་ཚུལ་དུ་ནི། དེ་གི་སངས་རྒྱས་བཅོམ་ལྡན་འདས་མཛད་ཀྱི་དུ་ཅིག་ཚད་མའི་སྐྱེས་བུ་དང་ནི། ཡོན་ཏན་ཀུན་ལྡན་གྱི་བདག་ཉིད་ཅིག་ཏུ་ཡིན་བསམ་གྱི་དང་ནི། དེ་བཞིན་དུ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་ནོ་བོའི་ཆོས་འདི་ཅིག་ཚེ་འདི་དང་ཚེ་ཕྱི་མ། གནས་སྐབས་དང་མཐར་ཐུག་གི་དེ་ནས་ཅིག་ཕན་བདེ་ཕུན་སུམ་ཚོགས་པ་སྟེར་བར་བྱེད་ཀྱི་གི་རྒྱུ་ཐུན་མོང་མ་ཡིན་པ་ཟིག་ཡིན་བསམ་གྱི་ཡོད་དང་ནི། དེ་དང་འདྲ་བ་བཞིན་དུ་ནི་ཅིག་འཕགས་པ་དགེ་འདུན་པ་འདི་ཚོ་ཡིན་ན་ཅིག་མི་སུ་དང་སུ་ཡིན་ན་ར་ནི་ཅིག་ད་ཤི་བོའི་ད་རེས་སྐྱབས་འཇུག་བྱེད་ས་དང་ནི། དེ་ནས་ད་རེས་གསོན་པོ་ཡང་ནི་ཅིག་རིམ་གྲོ་སྒྲུབ་བདག་གི་ནས་ནི། ད་གཞན་དང་མ་འདྲ་བའི་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པའི་དེ་ལྟ་བུའི་ད་རེས་འཕགས་པའི་དགེ་འདུན་པ་ཟིག་ཡིན་བསམ་མེད་ད་ནི། བླ་མ་དཀོན་མཆོག་གསུམ་པོ་འདི་ཅིག་རྒྱུན་ལྡན་གི་ད་ཅིག་ཁ་ཞེ་གཉིས་མེད་ཀྱི་གསོལ་བ་འདེབས་ཀྱི་དང་ནི། དད་པ་འཇོག་རྒྱུ་དང་ནི། དེ་བཞིན་དུ་རང་གི་ཡང་ཅིག་ནུས་པ་གང་ཡོད་ཀྱི་སྒོ་གི་ནས་དེ་ལ་ད་རེས་འབུལ་བ་བྱེད་ཀྱི་དང་ནི། ཕྱག་འཚལ་རྒྱུ་ལ་སོགས་པ་གི་ནས་ནི། དེ་ནས་ཅིག་སྐྱབས་གསུམ། དེ་ནས་དཀོན་མཆོག་གསུམ་དེ་སྐྱབས་སུ་འཛིན་པ་ཤ་སྟག་གི་དེ་ལྟ་བུའི་ད་རེས་ཀྱི་མི་རིགས་ཟིག་ཏུ་གྱུར་ཡོད་ནི་རེད། ད་ཡིན་ན་ཡང་ཅིག་ཁ་རྩང་དེ་རིང་གི་དུས་ཚོད་ཟེར་གྱི་དེ་ཅིག་དུས་རབས་དམིགས་བསལ་ཅན་ཟིག་ད་ནི། དེ་བཞིན་དུ་ནི་ཅིག་གནས་ཚུལ་དམིགས་བསལ་ཅན་མང་བོ་ཟིག་ཏུ་བྱུང་ཡོད་པའི་གནས་སྐབས་འདི་ན། ཆི་རེད་ཟེར་ན། ད་ཅིག་ལོ་ཆུང་གི་རིམ་པ་དེ། ད་ལོ་ཆུང་གི་རིམ་པ་འདི་ཚོ་ཡིན་ན། ཅིག་དངོས་གནས་གི་སངས་རྒྱས་དཀོན་མཆོག་གསུམ་དང་ཆོས་དཀོན་མཆོག་གསུམ། དེ་བཞིན་དུ་དགེ་འདུན་དཀོན་མཆོག་གསུམ་དང་། ད་འདི་མོ་ཚོ་ཐམས་ཅད་ཀྱི་ད་རེས་ཀྱི་ཡོན་ཏན་ཡང་ད་རེས་ཅི་ཡང་མི་ཤེས་བདག་དང་། དེ་བཞིན་དུ་ནི་ཅིག་རང་ངོས་ནས་ཡིན་ན། རང་གི་ཅིག་མི་རིགས་ཀྱི་སྐད་ཡིན་ན་འདྲ་གི། ཡི་གེ་ཡིན་ན་འདྲ་གི། དེ་བཞིན་དུ་ད་ཅིག་སྲོལ་རྒྱུན་རིག་གནས། ད་འདི་དག་ཚོ་ཐམས་ཅད་པོ་དེ་ནི་ཅི་ཡང་ད་རེས་ཀྱི་དེ་ནས་ད་རེས་ཀྱི་མི་ཤེས། དེ་ནས་ད་ཕལ་ཆེ་བ་ཟིག་དེ་ནི་ཅིག་སྒོར་མོ་དང་ནི། ད་ཅིག་ཐོབ་ཐང་། དེ་བཞིན་དུ་ནི་ཅིག་དེང་སང་གི་ད་རེས་ཀྱི་སྙན་གྲགས། ད་འདི་ལ་སོགས་པ་དེ་ཅིག་ཉིན་མཚན་མེད་དེ་བློ་རྩེ་གཏད་དེ་བསྡད་ཡོད་དག་གི། དེ་ནས་ཅིག་ན་གཞོན་ཡིན་ན་འདྲ་གི། ལོ་ཆུང་དུ་ཧ་ཅང་མང་བོ་ཟིག་དེང་སང་ད་རེས་ཡོད་གོ་ནི་རེད། དེའི་ནང་ན་ཡང་ནི་ཅིག་ང་ཆ་གི་བོད་ཡུལ་གི་ས་ཆ་འདི་བསམ་བློ་བཏང་ན། ད་ཕལ་ཆེ་བ་དེ་ཅིག་ཞིང་པ་དང་འབྲོག་པ། ས་ཅིག་ཡར་མགོ་ཁུག་ན་ཡོད་ནི་མི་ཐམས་ཅད་དུ་ཆི་རེད་ཟེར་ན། ཅིག་ལས་རྒྱུ་འབྲས་དང་ཚེ་འདི་ཕྱི་གི་བསམ་བློ་ཡག་པ་ཡོད་ན། དེ་དང་འདྲ་བ་ཅན་གི་ནི་རང་རང་གི་ཅིག་མི་རིགས་ཀྱི་གནའ་སྔ་མོ་ད་རེས་སྲོལ་རྒྱུན་ཡིན་ན་ར་འདྲ་གི། མི་ནས་ཁྱེར་ཡོང་བའི་ད་ནི་ད་ཅིག་མི་རིགས་ཀྱི་ཅིག་སྔོན་གི་ད་འགྲོ་སྟངས། དཔེར་ན་ཟ་མ་ཟ་ལུགས། གོས་ཟས་གོན་ལུགས། དེ་བཞིན་དུ་ཅིག་མགྲོན་པོ་ཟིག་ཡིན་ན་མགྲོན་པོ་ཟིག་ག་ད་རེས་ཀྱི་སྣེ་ལེན་བྱེད་ལུགས། ད་འདི་ཚོ་གི་ད་རེས་སྐད་ཆ་བཤད་དགོས་ན་འདྲ་གི། བྱ་བ་སྒྲུབ་དགོས་ན་འདྲ་གི། གང་ཅིའི་ཐད་ཀྱི་ཡང་ན་ཅིག་བྱ་བ་ད་རེས་ཡག་པ་ཞིབ་དག་གི་སྲོལ་རྒྱུན་གི་ད་རེས་ཀྱི་རིག་གནས་དང་ལྡན་པ། ད་དེ་བོ་ད་རེས་ཀྱི་ས་ཆ་ད་རེས་མགོ་ཁུག་དང་ནི་ལུང་བ་ཀྱག་ཀྱོག་དང་ནི་འདི་མོ་ཐམས་ཅད་ད་ད་རེས་ཀྱི་མི་ཧ་ཅང་མང་བོ་ཟིག་ཡོད་གོ་ནི་རེད། ད་ནང་སྐྱིད་ཁ་ཚི་དེ་རིང་ཆི་རེད་ཟེར་ན། ཅིག་འཇིག་རྟེན་གི་དཔེ་ཟིག་ག་ཡར་གི་ཤར་རྫ་མ་ཆོད། མར་གི་ཤར་རྫ་མ་ཆོད་ཟེར་གྱི་ཟིག་ཡོད་ནི་རེད། དེ་དང་འདྲ་བ་བཞིན་དུ་ནི། ཅིག་དེང་སང་ད་རེས་གི་ དཔེར་ན་ད་མི་རིགས་གཞན་ལ་སོགས་པ་ད་རེས་ཅིག་དེ་ནས་རྒྱ་དང་སོག་པོ་དང་ནི་ད་རེས་དབྱིས་རིགས་ལ་སོགས་པ་མི་རིགས་གཞན་གི་ད་རེས་ཀྱི་རྗེས་སུ་ཡང་སྙེག་དགོས་ན། དེ་དག་གི་ཅིག་སྲོལ་རྒྱུན་རིག་གནས་དང་སྐད་དང་ཡི་གེ་ལ་སོགས་པ་ཡང་ཅིག་ཡག་པ་ཟིག་ཏུ་ད་རེས་ཀྱི་ཤེས་མེད་དག་རང་གི་ཅིག་ཕ་མེས་ཀྱི་སྲོལ་རྒྱུན་བཟང་བོ་དང་ནི་ཕ་མེས་ཀྱི་ད་རེས་ཀྱི་རིག་གནས་ཀྱི་བང་མཛོད་ལྟ་བུ་འདི་ཡང་ནི་ཅིག་རང་གི་ད་རེས་ཀྱི་ད་ཅིག་བདག་བྱེད་རྒྱུའི་ཅིག་ནུས་པ་དང་ནི་ཤེས་ཡོན་གང་གི་ཐད་ནས་ཡང་ནི་ཅིག་མེད་དག་གི་ནས་ན། ད་འདི་མོ་གི་ཁ་རྩང་དེ་རིང་ཅིག་ན་གཞོན་ཕོ་མོ་མང་བོ་ཟིག་འདི་ནི་དེ་ནས་ད་རེས་ཀྱི་ད་གྲོང་ཁྱེར་དང་ནི་གྲོང་རྡལ། དེ་བཞིན་དུ་ནི་ད་ཅིག་རྫོང་ཁག་ད་འདི་མོ་ཅིག་རྒྱ་གྲོང་གི་སྐོར་ཆ་ག་ན་ཧ་ཅང་མང་བོ་ཟིག་ཏུ་ད་རེས་ཀྱི་ཡོད་གི་ཡོད་ནི་རེད། དེ་ཡིན་ནི་ན་ད་དེ་རིང་འདི་ནས་ཅིག་ཁྱེད་རྣམ་པ་ད་རེས་འདིར་བཞུགས་ཚོ་ཡིན་ན། གཙོ་བོ་ངས་བསམ་བློ་བཏང་ན་ཅིག་བོད་གི་ཅིག་གནའ་རྒན་པོ་ཅིག་དད་པ་དང་དག་སྣང་དང་ནི་བླ་མ་དཀོན་མཆོག་གསུམ་སྐྱབས་སུ་འཛིན་དག་གི་ནས་ན། འདི་མོ་གི་ཅིག་དགོས་པ་ཐམས་ཅད་ད་དེ་རིང་ཁྱེད་ཀྱི་ཁ་བརྡ་འདི་གི་ཅང་ཕན་པ་ཡོད་ནི་རེད་ཟེར་ན་ཅང་ཕན་པ་ཆེ་བོ་ཟིག་ཡོད་ད་ཡོད་ཀྱི་མ་རེད། ད་ནི་ད་དེ་ཆ་ག་ད་རེས་ཀྱི་ཅིག་ཆེ་བོ་ཟིག་འདི་ནི་ཡར་གསོ་དེ་ནས་སྐུལ་སློང་དང་ནི་དྲན་གསོ་ཅང་ཆེ་བོ་ཟིག་ཏུ་དགོས་ཀྱི་མ་རེད་བསམ་གི། དེ་ནས་ཡང་ཅིག་ད་མི་རིགས་ཀྱི་ཅིག་འདུ་ཤེས་ཡིན་ན་ར་འདྲ་གི། ཆོས་ལུགས་ཀྱི་འདུ་ཤེས་ཡིན་ན་འདྲ་གི། འདི་དག་ཚོ་གཏན་ནས་མེད་ནས་ད་རང་རང་སོ་སོ་ཅིག་སྐད་དང་ཡི་གེ་ཙམ་ཟིག་གི་ད་རེས་ཀྱི་ལམ་ནས་ཡང་ནི་གོ་བརྡ་མི་འགྱོ་བདག་གི་ནས་ན། མི་རིགས་གཞན་གྱི་ད་རེས་ཀྱི་ད་ཆ་ལུགས་སུ་འགྱུར་ཚར་དག་གི་ཡང་ནི་ཅིག་ང་ཆ་ག་བོད་པ་ཆ་གི་ནང་ན་ད་ནི་མི་མང་བོ་ཟིག་ཏུ་ཡོད་གོ་འདྲེ། ད་འདི་ཚོ་ཡིན་ན་ཡང་ཅིག་རྣ་རྒྱབ་ཀྱི་ཆ་ར་མ་གཏོགས་ཟེར་མིན་ན། དེ་ཡིན་དུས་ད་རེས་ཀྱི་ད་བྱ་བ་ཡིན་ན་ར་འདྲ་གི། དེ་བཞིན་དུ་སྐད་ཆ་ཡིན་ན་འདྲ་གི། འདི་དག་ཚོ་ཐམས་ཅད་ད་ཅིག་དོ་སྣང་མི་བྱེད་དག་གི་མི་ཧ་ཅང་ད་རེས་མང་བོ་ཟིག་ཡོད་གོ་འདྲེ། རེད། ད་ནི་ད་དེ་རིང་ཅིག་འདི་ན་གྲོང་ཁྱེར་དང་འདི་མོ་གི་ད་རེས་ཀྱི་ནང་ན་ཡོད་ནི་ན་གཞོན་འགའ་རེ་དུ་ཅིག་ད་སློབ་གསོ་དང་ནི་ཁ་བརྡ་གོ་སྒོ་འདི་མོ་ཅིག་ད་སྔ་ད་རེས་ཀྱི་ད་ཅིག་གོ་སྐབས་མ་ཡོད་ནི་གི་ད་རེས་རྒྱུ་མཚན་འདི་རེད་མ་གཏོགས་ཟེར་མིན་ན། གལ་ཏེ་འདི་མོ་གི་ད་རེས་ཀྱི་ཅིག་གཅིག་གིས་གཅིག་ག་ད་རེས་ཀྱི་བསམ་པ་དཀར་བོའི་སྒོ་ངོས་ནས་གཅིག་གིས་གཅིག་ག་ད་སྐྱབས་འདའ་བྱེད་ཀྱི་ཡིན་ན། དེ་དག་ཚོ་ཡང་ན་ཅིག་རིམ་གྱིས་རིམ་གྱིས་ད་རེས་རང་རང་སོ་སོ་ད་རེས་ཀྱི་བསམ་བློ་རེ་གཏང་རྒྱུའི་ད་རེས་གོ་སྐབས་ད་ན། བསམ་བློ་རེ་གཏང་རྒྱུའི་ཅིག་དེ་མོ་གི་ད་རེས་ཀྱི་ད་གནས་ཡོད་ཀྱི་རེད་གོ་བསམ་མེད་ཁྱེར་ཡོང་བ་ད་ན། དེ་ནས་ད་རེས་ཀྱི་ཁ་བརྡ་འདི་ད་རེས་ཀྱི་བྱ་ནི་རེད། དེ་ཡིན་ནི་ཡིན་ན་ད་དེ་རིང་ཅིག་ང་ཆ་གི་དེ་གི་འདི་ན་ཡོད་པ་གི་ཡིན་ན་ར་འདྲ་གི། དེ་ནས་མ་འོངས་པ་གི་ཅིག་ང་ཆ་གི་བོད་ཡུལ་གི་ད་རེས་ཀྱི་ས་ཆ་གང་དང་གང་གི་ཡིན་ན། ཅིག་མི་ཐམས་ཅད་གི་ནས་ནི་ཅིག་ཁ་རྩང་དེ་རིང་གཙོ་བོ་དེ་ཅིག་བསམ་བློ་གཏང་དགོས་ས་དེ་ཆི་ཟིག་རེད་ཟེར་གྱི་ཅན་ཟིག་ན། ངས་བལྟས་ན་ཅིག་བསམ་བློ་གཏང་དགོས་ས་དེ་གཙོ་བོ་དེ་དེ་ནས་ཅིག་བོད་གི་ད་རེས་ཀྱི་ནང་ཆོས་དང་ནི། བོད་གི་ད་རེས་ཀྱི་ཆོས་འདི་དང་ནི། དེ་བཞིན་དུ་ནི་ཅིག་བོད་གི་ད་རེས་ཀྱི་ད་ཅིག་རིན་ཐང་དང་བྲལ་བའི་ད་རེས་རིག་གནས་ད་འདི་གཉིས་ཀ་དེ་གི་ད་རེས་ཀྱི་སོང་བསྡད་ཡོད་ནི་རེད། གལ་ཏེ་ང་ཆ་གི་ད་རེས་བོད་པ་གི་ཅིག་ནང་ཆོས་འདི་ད་ནི་རིག་གནས་འདི་ད་ཅིག་མ་ར་བརླག་ཚར་འགྱོ་གི་ཡིན་ན་འདྲ་གི། མིན་ནི་འདི་མ་ར་ད་རེས་ཉམས་ཚར་འགྱོ་གི་འདྲ་ཟིག་ཡིན་གི་དབང་དུ་བྱས་ན། དེ་ནས་ཅིག་ད་རེས་གི་བོད་པ་ཟེར་གྱི་ད་རེས་མི་རིགས་ཟིག་ཡོད་ན་ཡང་ན། ད་མི་རིགས་འདི་དངོས་གནས་གི་ཅིག་ད་རེས་མིང་ཙམ་མ་གཏོགས་ཟེར་མིན་ནི། ཅིག་ད་འཇིག་རྟེན་འདིའི་ཁམས་སུ་གལ་ཏེ་མི་རིགས་གི་འདིའི་མི་དེ་ཐམས་ཅད་དུ་ཡོད་འཇོག་རྒྱུ་ཅན་ཟིག་ཡིན་ན་ར་ནི། དེ་ནས་ད་རེས་གི་རྒྱལ་ཁབ་གཞན་དང་ནི་མི་རིགས་གཞན་དང་ནི། དེ་བཞིན་དུ་ད་རེས་སྔོན་ཐོན་གི་ད་རེས་མིའི་སྡེ་ཚོགས་གི་ནང་དུ་ད་ཚུད་གོ་ནི་ཡིན་ན་ཧ་ཅང་ད་རེས་དཀའ་མོ་ཟིག་གི་སོང་བསྡད་ཡོད་ནི་རེད། དེ་ཡིན་ནི་ཡིན་ན་དེང་སང་ད་རེས་གི་ཅིག་རྒྱལ་ཕྱི་ནང་ན་ཡོད་ནི། དེ་ནས་བོད་གི་ད་རེས་གི་ཆོས་སྲིད་གཉིས་ལ་བསམ་བློ་བཏང་བདག་གི་ནས་ནི། དེ་ནས་ད་རེས་གི་མཁས་པ་དང་ནི། དེ་བཞིན་དུ་ནི་ད་རེས་གི་ཅིག་ཤེས་ཆེན་གསང་གནས་ད་འདི་མོ་མང་བོ་ཟིག་གི་ད་རེས་གི་ཆགས་སོང་གོ་ནི་རེད་ཟེར་ན། གཙོ་བོ་དེ་ནི་ང་ཆ་གི་ད་བོད་གི་ད་རེས་གི་རིན་ཐང་བྲལ་བའི་སྲོལ་རྒྱུན་རིག་གནས་འདི་ཡིད་བཞིན་གི་ནོར་བུ་ལྟ་བུ་ཟིག་དེ་ནི། དེ་ནས་སྔོན་གི་ཅིག་ད་རེས་གི་རྒྱལ་བློན་ད་རེས་གི་ཐམས་ཅད་ཀྱི་ན་འདྲ་གི། དེ་ནས་དམ་པ་གོང་མ་ཐམས་ཅད་ཀྱི་ན་འདྲ་གི། ཁོང་རྣམ་པའི་ད་རེས་དཀའ་བའི་ཚེགས་དང་ནི་དཀོན་མོའི་ད་རེས་གི་དེ་རྒྱུ་རྫས་ལ་སོགས་པ་ཐམས་ཅད་གང་ལ་ཡང་མ་འཛེམས་མེད་ན། ཁ་རྩང་དེ་རིང་ད་རེས་མི་རབས་འདིའི་དེ་ནས་ད་རེས་ལག་ནང་དེ་ད་རེས་གི་ད་རིག་གནས་དེ་འདི་མོ་ཟིག་ཏུ་ད་རེས་གི་བཞག་གི་བཞག་གོ་ནི་རེད། འདི་ད་སྔའི་དབང་དུ་བྱས་ན་གྲ་མ་ཉམས་གྲི་མ་ཞིག་གི་ཁྱེར་ཡོང་བའི་ད་ནི། ཁ་རྩང་དེ་རིང་ཡང་ན་འཛམ་བུ་གླིང་གི་ཅིག་མཁས་པ་དང་ནི། དེ་བཞིན་དུ་ནི་ད་ཅིག་ཤེས་ཡོན་པ་ཚང་མ་གི་འདི་དུ་ཅིག་བོད་གི་རིག་གནས་དུ་ཁ་རྩང་དེ་རིང་ད་རེས་གི་ད་ཅིག་ཚང་མ་དུ་ཆ་ཚང་བ་ཟིག་ད་ནི། དེ་བཞིན་དུ་ཕུན་སུམ་ཚོགས་པ་ཟིག་ཏུ་ཡག་གི་ཟེར་ཁྱེར་ཡོང་བའི་ད་ནི། ད་ཤར་ལྷོ་ནུབ་བྱང་གི་ད་རེས་མཁས་པ་ཐམས་ཅད་གི་མགྲིན་གཅིག་ཏུ་འདི་ཅིག་ད་རེས་གི་བསྔགས་བརྗོད་གི་མེ་ཏོག་འཐོར་གི་ཡོད་ཀྱི་ད་རེས་གི་གནས་བབ་དེ་མོ་ཟིག་ག་ཐུག་བསྡད་ཡོད་ནི་རེད། དེ་ཡིན་ནི་ཡིན་ན་ངས་བལྟས་ན་ཅིག་ད་རེས་གི་རང་རང་སོ་སོ་ཡིན་ན་ར་འདྲ་གི། ཅིག་ཚང་མ་གི་སྒོ་གི་ནས་ནི་ཚང་མས་འདི་ཅིག་བསམ་བློ་ད་རེས་གི་བཏང་རྒྱུ་ད་ནི། དེ་བཞིན་དུ་ནི་ཅིག་ཚང་མ་གི་ད་རེས་གི་ཅིག་ད་བྱ་བ་ད་རེས་གི་སྒྲུབ་པའི་ཁྱེར་ཡོང་བའི་ད་ནི། གཅིག་སེ་ཐད་ཀ་ཡིན་ན་རང་ངོས་ནས་ ཅིག་བོད་ཀྱི་ད་རེས་རིག་གནས་དང་ན་དེ་བཞིན་དུ་ཆོས་ལུགས་འདི་ཅིག་མི་ཉམས་གོང་འཕེལ་དང་ནི་ཉམས་པ་སླར་གསོ་བའི་ཆེད་དུ་མི་རང་རང་སོ་སོའི་ངོ་གི་ཡང་ན་ཅིག་ཚང་མས་ད་རེས་འབད་བརྩོན་བྱེད་རྒྱུ་དང་ན། དེ་བཞིན་དུ་ནི་ཅིག་མི་རང་རང་སོ་སོའི་ངོ་གི་ཡང་ན་རང་གིས་ཡང་ད་རེས་ཀྱི་རྒྱུད་ལ་ད་ཅིག་ག་ལ་གང་འཚམ་གི་ནས་ན་ཅིག་སློབ་སྦྱོང་བྱས་ཁྱེར་ཡོང་བའི་ད་ན་ཅིག་ཉམས་ལེན་བྱེད་རྒྱུ་འདི་ཧ་ཅང་ད་རེས་ཀྱི་ཁ་ཚ་དགོས་གཏུག་གི་ནས་ན་གལ་ཆེན་གི་ད་རེས་ཀྱི་བྱ་བ་ཟིག་ག་ཐུག་བསྡད་ཡོད་ནི་རེད། དེ་ཡིན་ནི་ཡིན་ན་ཅིག་ངས་བསམ་བློ་བཏང་ན་ཅིག་སྤྱི་ཁྱབ་ཀྱི་བཤད་ན་ང་ཆོ་གི་ནང་པ་སངས་རྒྱས་པ་གི་ལྟ་སྒོམ་སྤྱོད་གསུམ་ཟེར་གི་འདུག་རྒྱུ་འདི། ཆི་རེད་ནི་ཟེར་ན། ཅིག་སྔོན་གི་ད་གི་བར་དུ་ནི་ད་ཅིག་མི་ལོ་2500ལྷག་ཟིག་ཏུ་ད་ལྟ་ད་རེས་སོང་ཡོད་ནི་རེད། ད་ལྟ་སོང་ཡོད་ནི་རེད། ད་ནི་འཛམ་བུ་གླིང་གི་སྟེང་ན་ཅིག་ད་རེས་གི་ཆོས་ལུགས་འདྲ་དང་མི་འདྲ་བ། དེ་བཞིན་དུ་རིག་པ་འདྲ་དང་མི་འདྲ་བ། ཧ་ཅང་ད་རེས་སྤང་ལ་ཤ་མོ་རྡོ་ར་བཞིན་དུ་མང་བོ་ཟིག་ད་རེས་ཡོད་ནི་རེད། ད་འདིའི་ནང་ན་ཡང་ན་ཅིག་ནང་པ་སངས་རྒྱས་པའི་ད་རེས་གི་ལྟ་སྒོམ་ཕུན་སུམ་ཚོགས་པ་འདི་ཅིག་དངོས་གནས་གི་ཅིག་གཞན་ད་རེས་གི་རིག་པ་གང་གི་ཡང་ན་འགྲན་དུ་མེད་པ་དེ་མོ་ཟིག་ཏུ་སོང་ཡོད་ནི་རེད། དེ་ཡོད་ཀྱི་དེ་ཡང་ན་ཅིག་ང་ཆ་ག་ད་རེས་གི་ནང་པ་སངས་རྒྱས་པའི་ཆོས་པ་འདི་མོ་ཐམས་ཅད་ཀྱི་རང་གི་ཅིག་ཨ་ཕའི་ཁ་བོར་གཙང་ཞེན་ཚོ་ཟེར་ན་འདྲ་ཟིག་གི་རང་བསྟོད་ཀྱི་ད་རེས་གི་ཅིག་གླུ་དབྱངས་ལེན་ནི་ད་ནི་རང་བསྟོད་ཀྱི་ད་རེས་གི་ནི་རོལ་མོ་དཀྲོལ་ནི་ཙམ་ཟིག་ཏུ་མ་ཡིན་པ་གི་ནི་ན་དེང་སང་འདི་ད་རེས་གི་གཅིག་རྩིས་ཐད་ཀི་ཡིན་ན་དེ་ནི་ཤར་ལྷོ་ནུབ་བྱང་གི་ད་རེས་མཁས་པ་དང་ན་གྲགས་ཅན་ད་མང་བོ་ཟིག་གི་ནས་ནི་ཅིག་ཉམས་སུ་བླངས་པ་དང་ན། དེ་བཞིན་དུ་དེ་བརྟེན་ནས་ཁྱེར་ཡོང་བའི་ད་ནི་རང་ལ་ད་རེས་ཕན་འབྲས་ཕུན་སུམ་ཚོགས་པ་ཐོབ་གི་ཡོད་ནོ་འདི་མྱོང་བའི་སྒོ་ནས་ད་རེས་གྲུབ་གི་ཡོད་ནི་རེད། གཉིས་སའི་ཐད་ཀི་ཡིན་ན་ད་འདི་ལྟ་བུའི་ད་རེས་གི་བསམ་བློ། འདི་ལྟ་བུའི་ད་རེས་གི་ད་ཤེས་རབ། རིག་གནས་ཟེར་དགོས་ན་འདྲ་གི་འདི་མོ་ད་རེས་གུ་ཡངས་པོ་ཟིག་འདི་ནི་དེང་སང་ད་རེས་ཆོས་ལུགས་གཞན་དང་ན་འདི་མོ་ཐམས་ཅད་ཀྱི་ནང་ན་ད་རེས་ཡོད་གི་ཡོད་ནི་མ་རེད། ད་འདིའི་ཐད་ད་ཡིན་ན་དངོས་གནས་ཅིག་རྣམ་པ་ཚོ་ཕན་ཆོད་ཀྱི་ད་རེས་བསམ་བློ་བཏང་ཡ་ཁྱེར་འོང་། ཁྱད་པར་དུ་ཁྱེད་རྣམ་པ་ཅིག་འདི་ན་ལོ་ཆུང་ད་ན། དེ་བཞིན་དུ་ཅིག་ཁ་ལྟ་དྲག་མྱིག་ལྟ་བྱེད་ཚོ་ཟེར་ནས་འདྲ་འདྲ་གི་ནས་རང་རང་སོ་སོ་ཅིག་ད་རེས་ཤེས་རབ་ཀྱི་རྩལ་ཕུན་སུམ་ཚོགས་པ་ཡོད་ནི་ཐམས་ཅད་ཀྱི་དངོས་གནས་ཅིག་ད་རེས་བརྩོན་པ་ལ་བརྟེན་ནས་ཁྱེར་ཡོང་བ་ད་ནི་འཛམ་བུ་གླིང་གི་ཤེས་བྱ་ཐམས་ཅད་ད་ཕྱི་ན་ཡང་ནི་ད་རེས་སྦྱང་དགོས་ནི་རེད། དེའི་སྒོས་སུ་ཡང་ནི་ང་ཆ་ག་བོད་པ་ཟིག་ཡིན་པའི་ཆ་གི་ནས་ནི་བོད་ཀྱི་ད་རེས་ད་བོད་བརྒྱུད་ནང་བསྟན་ད་ནི་བོད་ཀྱི་རིག་གནས་འདི་ཚོ་ད་རེས་སྦྱང་ཁྱེར་ཡོང་ནས་ནི་འདི་ད་རེས་ཆི་མོ་ཟིག་རེད། འདི་གང་མོ་ཟིག་རེད། འདིའི་ཐད་ད་ངས་བལྟས་ན་ད་རེས་བསམ་བློ་གཏང་དགོས་གི་བསམ་གི། འདི་ལྟ་བུའི་བསམ་བློ་བཏང་ཁྱེར་ཡོང་ན་དངོས་གནས་ཅིག་ད་རེས་ད་འདི་ཅིག་སྐྱོན་ད་ན། འདི་ཅིག་ད་རེས་དེང་སང་གི་གནས་ལུགས་དང་མི་མཐུན་པ་འདི་མོ་ཟིག་ཡོད་ནི་ཡིན་ན། ཅིག་ང་ཆ་ག་ཆོས་པ་ཐམས་ཅད་ཀྱི་ཡང་ན་ཁྱེད་རྣམ་པ་ལ་ཅིག་ཨ་ནེ་ཡང་དུ་སྐུལ་མ་བཏང་ཁྱེར་འོང་བ་ད་འདི་ལ་སློབ་སྦྱོང་བྱོས། འདི་ལ་དོ་སྣང་བྱོས། ད་འདི་ཧ་ཅང་ད་རེས་གལ་ཆེ་བོ་རེད་ཟེར་གི་འདུག་ཅི་ཟིག་ཡིན་ན། ད་འདི་ད་རེས་ཨུ་ཚུགས་གི་ཅིག་ད་རེས་གི་སྐུལ་འདེད་ཟིག་རེད་མ་གཏོགས་ཟེར་མིན་ན། འདི་ཅིག་གནས་ལུགས་དང་ལྡན་པ་ཟིག་ད་ནི་རྒྱུ་མཚན་ཡོད་པ་གི་ད་རེས་གི་དེ་ནས་ད་རེས་སྐད་ཆ་ཟིག་གི་སོང་ཡོད་ནི་མ་རེད། ད་དེ་ཡིན་ནི་ན་ཅིག་ད་རེས་གི་རྣམ་པ་ཚོ་ཡང་ན་འདི་ཅིག་བཏང་སྙོམས་མ་བཞག་གི་ཁྱེར་ཡོང་བའི་ད་ནི་ད་རང་རང་སོ་སོ་ཡང་ན་ཅིག་མྱི་30བསམ་པ་དྲུག་30ཟེར་གྱི་ཟིག་ཡོད་ནི་རེད། དེ་ཡ་བ་ཟིག་གི་ནས་ནི་ཅིག་རང་རང་སོ་སོའི་འདོད་ཕྱོགས་གང་དང་གང་ཡིན་ན་ར་ནི་དེ་ད་རེས་གི་བསམ་བློ་བཏང་ན་མི་འགྲིག་ས་ཡོད་ནི་མ་རེད། ད་ན་ད་ཡིན་ན་ཡང་ཅིག་དངོས་གནས་ང་ཆ་ག་རང་ངོ་གི་བསམ་བློ་བཏང་ན་ར་ནི་ལོ་ཅིག་20་30གི་རིང་ང་ད་རེས་གི་ད་འཛམ་བུ་གླིང་གི་ཅིག་དེ་ནས་ཅིག་རིག་གནས་ཅིག་འདྲ་དང་མི་འདྲ་བ། གནའ་དེང་གི་ད་རེས་གི་ཤེས་བྱ་འདྲ་དང་མི་འདྲ་བ་ཐམས་ཅད་ད་ནི་རང་གི་ཅིག་རིག་པའི་རྩལ་བྱུང་ངེ་ཁྱེར་ཡོང་བའི་ད་ནི་ད་སློབ་སྦྱོང་ད་ནི་འབད་བརྩོན་བྱས་ནི་ཡིན། འབད་བརྩོན་བྱས་ནི་ཡིན་ད་ཡང་ནི་ཅིག་ཁ་ཙམ་མ་ཡིན་པ་གི་ཅིག་སྙིང་ཐག་པ་ནས་ཆི་རེད་ཟེར་གྱི་ཅན་ཟིག་ཡིན་ན། ད་ང་ཆ་ག་ད་རེས་གི་ནང་པ་སངས་རྒྱས་པའི་རིག་གནས་ཡིན་ན་འདྲ། ཆོས་ལུགས་ཡིན་ན་འདྲ། འདི་མོ་ཟིག་ག་འཕྲད་ཀྱི་ད་ངོ་མ་ད་རེས་གི་སྐལ་བ་བཟང་བསམ་གྱི། ད་དེའི་ནང་གི་ཡང་ན་ཅིག་ནང་པ་སངས་རྒྱས་པའི་ད་རེས་གི་ཆོས་ལུགས་འདི་དེང་སང་ད་རེས་གི་ད་ལྷོ་བརྒྱུད་དང་ནི་བྱང་བརྒྱུད། དེ་བཞིན་དུ་བོད་བརྒྱུད་བརྩིས་ཡི་ཁྱེར་འོང་བརྒྱུད་པ་རྣམ་པ་ཆེན་པོ་གསུམ་གི་ད་རེས་གི་སྒོ་ནས་ནི་ད་འཛམ་བུ་གླིང་གི་ཕྱོགས་དུས་མཐའ་དྲུག་གི་འདི་ཡོངས་སུ་ཁྱབ་ཡོད་ནི་རེད། དེ་ཁྱབ་ཡོད་ནོ་ནང་གི་ཡང་ནི་ཅིག་ད་བོད་བརྒྱུད་ནང་བསྟན་རིག་གནས་ཟེར་གི་འདུག་གི་འདི་ཅིག་ཁ་རྩང་དེ་རིང་ཅིག་ད་རེས་གི་ལུང་དྲི་མ་མེད་པའི་ཡང་ནི་ད་རེས་ཡང་དག་པར་གྲུབ་ཀྱི་ད་ན། དེ་བཞིན་དུ་ད་རེས་གི་རིགས་པའི་ཡང་ནི་གྲུབ་ཀྱི་ད་ན། དེ་བཞིན་དུ་རང་གི་མྱོང་བའི་སྒོ་གི་ཡིན་ན་ར་ནི་ད་འདི་ཅིག་རང་རང་སོ་སོ་ཅིག་སྒོམ་པ་བྱེད་ཀྱི་སྒོམ་རྒྱག་གི་ད་ན་ཉམས་ལེན་བྱེད་ཀྱི་ཅན་ཟིག་ཡིན་ན། དེ་ནས་ག་ལ་གང་འཚམ་གི་ད་རེས་གི་གྲུབ་འབྲས་ཡང་མི་དམན་པ་ཟིག་ཐོབ་ཡོད་ཀྱོ། གནའ་ནས་ད་བར་གི་ད་རེས་ཅིག་མཁས་གྲུབ་ད་རེས་གི་བར་མ་ཆད་པ་ཟིག་ཏུ་བྱུང་བའི་ད་ན། ད་འཛམ་གླིང་མཐའ་དྲུག་གི་འདི་ཡང་ནི་དེ་དག་གི་ད་རེས་གི་བྱས་རྗེས་ཡིན་ན་འདྲ་གི་སྙན་གྲགས་ཡིན་ན་ད་ཁ་རྩང་དེ་རིང་འབྲུག་བཞིན་ལྡིར་གི་ཡོད་ཀྱོ། འདི་ཅིག་ང་ཆ་གི་ད་རེས་རང་བསྟོད་ཙམ་མ་ཡིན་པ་གི་དེ་ནས་ད་རེས་དོན་ལ་གནས་པའི་དེ་ནས་ད་རེས་སྐད་ཆ་ཟིག་གི་ད་རེས་སོང་ཡོད་ནི་རེད། དེ་ཡིན་གྱི་འོ་འདི་དངོས་གནས་ཅིག་ད་རེས་ཚང་མས་ཅིག་རང་ཁུར་གི་ཆོས་ལུགས་གཞན་པ་ཚོ་ཡིན་ན་ད་ཆོས་ལུགས་དེ་དེང་སང་ཡིན་ན་ཤེས་རབ་ཀྱི་ད་རེས་ཆོས་ལུགས་ཟེར་གྱི་ད་ན། དེ་བཞིན་དུ་དད་པའི་ཆོས་ལུགས་ཟེར་གྱི་ད་མང་བོ་ཟིག་ད་རེས་གི་མཁས་པ་ཐམས་ཅད་ཀྱིས་དབྱེ་བ་ཕྱེ་གོ་ནི་རེད། དད་པའི་ཆོས་ལུགས་ཟེར་རྒྱུ་དེ་ཆི་ཟིག་རེད་ཟེར་ན། ད་སྤྱི་ཁྱབ་ཀྱི་ད་རེས་ཀྱི་ཆོས་ལུགས་ཀྱི་སྲོལ་འབྱེད་པ་པོ་གང་ཟག་དེ་དག་ཐམས་ཅད་ཀྱི་ནི་ཁོང་ཅག་གི་ཆོས་འདི་ཧ་ཅང་ད་རེས་ཀྱི་འདི་ཐུན་མོང་ཟིག་ཡིན་ནི་རེད། འདི་བྱིན་རླབས་ཅན་ཟིག་ཡིན་ནི་རེད། ནུས་པ་ཅན་ཟིག་ཡིན་ནི་རེད་ཟེར་གོ་ནི་རེད། རེད། ད་ནི་ད་དེ་ཅིག་ངོ་མ་གི་ད་རེས་ཀྱི་དེང་སང་གི་ད་རེས་ཀྱི་འདི་ཚན་རིག་ད་ནི་འདི་མོ་གི་ལམ་གི་ད་རེས་ཀྱི་བརྟག་དཔྱད་བྱེད་རྒྱུ་ཅན་ཟིག་ཡིན་ན་དེ་ཅིག་རིགས་པས་དཔྱད་ཐུབ་པ་མེད་ཀྱི། ད་ནི་དེ་བཞིན་དུ་ནི་མ་ཡིན་པ་གི་ནི་གནའ་གི་སྒོ་གི་ནི་ཅིག་གཏན་ཚིགས་རིག་པ་དང་ནི་མཚན་ཉིད་རིག་པ། ད་འདི་མོའི་སྒོ་གི་ནས་ནི་ད་རེས་རིགས་ལམ་ལ་བརྟེན་ནས་ཁྱེར་ཡོང་བའི་ད་ནི་ཡང་རིམ་གྱིས་ད་རེས་འདི་ལ་ད་རེས་བརྟག་དཔྱད་བྱེད་རྒྱུ་ཅན་ཟིག་ཡིན་ན། ད་དེ་ཡང་ནི་ཅིག་བར་ཚིག་གི་མཚམས་གི་ད་རེས་བརྟག་མི་བཟོད་ཀྱི། ད་ནི་ད་འདི་མོ་གི་ད་རེས་ཆོས་ལུགས་མང་བོ་ཟིག་ཡོད་ནི་རེད། ད་འདི་ཅན་པོ་ཡིན་ན་ད་རེས་དེ་ནས་ད་རེས་ཆོས་པ་ཚོ་ཁོང་རིག་ཆེ་གི་ཟེར་ནས་ཡིན་ན་ར་ན། ད་འདི་ཅིག་རྣམ་རྟོག་མང་བོ་སྤེལ་རེ་ཁྱེར་ཡོང་བ་ད་ནི་བརྟག་པ་མང་བོ་རྒྱག་རྒྱུ་དེ་མོ་ད་རེས་ཉན་ནི་མ་རེད། དེ་མོ་ཡེད་རྒྱུ་ཅན་ཟིག་ཡིན་ན་ཆོས་ལུགས་ཀྱི་ད་རེས་སྲོལ་རྒྱུན་དང་འགལ་འགྱོ་ནི་རེད། ཡིན་གཅིག་མིན་གཅིག་མེད་ཀི། རྒྱུ་མཚན་ཅི་ཡང་མེད་པའི་སྒོ་གི་ནས་ན་འདི་ལ་དད་པ་ཁོ་ན་བྱེད་རྒྱུ་ཅན་ཟིག་ཡིན་ན། དེའི་ད་རེས་ཀྱི་ད་འབྲས་བུ་ཡིན་ན་འདྲ། དངོས་གྲུབ་ཡིན་ན་འདྲ། ད་འདི་མོ་དུ་ད་རེས་ཐོབ་ཡོང་ནི་རེད་ཟེར་ཁྱེར་ཡོང་བ་ད་ན། ད་ཆོས་ལུགས་ཀྱི་ནང་ན་ཡང་ན་དེ་ལྟ་བུའི་ད་རེས་ཀྱི་སྐད་ཆ་ད་རེས་གསུང་གི་ཡོད། བདག་གི་ཆོས་ལུགས་ཡང་ཡོད་ནི་རེད། རེད། ད་ནི་ང་ཆ་གི་ད་རེས་ཀྱི་ནང་པ་སངས་རྒྱས་པའི་ད་རེས་ཀྱི་ཆོས་ལུགས་ཟེར་གི་འདུག་རྒྱུ་འདི་སྤྱིར་ན་ད་རེས་ཀྱི་ད་ཆོས་ལ་ད་རེས་ཀྱི་དད་པ་དང་ནི། དེ་བཞིན་དུ་ད་རེས་ཀྱི་ཆོས་ལ་དེ་ནས་ད་རེས་དགའ་བ་ལ་སོགས་པ་ད་རེས་ཀྱི་ནང་ཆོས་ཀྱི་སྐབས་ན་ཡང་ན་འདིའི་ད་རེས་ཀྱི་ད་གལ་ཆེན་གྱི་རང་བཞིན་འདི་དག་གསུངས་ཡོད་ནི་རེད། ཡོད་ནི་རེད། ད་ནི་གཙོ་བོ་དུ་ཅིག་ད་རེས་ཤེས་རབ་ཀྱི་སྒོ་གི་གཏན་ལ་འབེབས་པ་ཟིག་ཏུ་དེ་ནས་གསུངས་ཡོད་ནི་རེད། བཅོམ་ལྡན་འདས་ཀྱི་མདོ་གི་ནང་ན་ཡང་ན་ཅིག་དགེ་སློང་དག་གམ་མཁས་རྣམས་ཀྱིས། སྐྲག་བཅོས་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་པའི་ཁྱེར་བ་དང་འདི་ཧ་ཅང་ད་རེས་ཀྱི་གལ་ཆེན་པོ་ཟིག་གསུངས་ཡོད་ནི་རེད། འདིའི་ནང་དོན་ཆི་ཟིག་རེད་ཟེར་ན། ད་རབ་ཏུ་བྱུང་བ་ཡིན་ན་ར་འདྲ་གི། ཁྱིམ་པ་ཡིན་ན་འདྲ་གི། མི་སུ་དང་སུ་ཡིན་ན་ར་ནི་དེ་ནས་ད་རེས་ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་བཀའ། ད་འཁོར་ལོ་ད་རེས་ཀྱི་རྣམ་པ་གསུམ་བསྐོར་ཡོད་ནི་རེད། འཁོར་ལོ་གསུམ་པོའི་ནང་ན་གསུངས་ཡོད་ནི་བོ་བརྗོད་བྱ་ཐམས་ཅད་ཀྱི་ན་ར་ཁྱེད་རྣམ་པ་ཚང་མ་གི་ནས་ནི་ཅིག་དཔེར་ན་ད་རེས་ཀྱི་གསེར་དུ་ད་རེས་ཀྱི་སྐྲག་པ་དང་ནི་བཅད་པ་དང་ནི་བཞུ་བ་ལ་སོགས་པ་གི་སྒོ་གི་ལན་གྲངས་11གི་བར་དག་དེ་ནས་འདི་ད་རེས་ཀྱི་དེ་ནས་ཞིབ་མཐར་བཅད་ནས་ཡ་བ་ཟིག་ཏུ་ནི་ཁྱེད་རྣམ་པས་ཡང་ན་ཅིག་རིག་པ་དྲི་མ་མེད་པའི་སྒོ་གི་ནས་ཨ་ནི་ཡང་དུ་འདི་ལ་ད་རེས་བརྟག་ཞིང་དཔྱད་དེ་ནི་བརྡར་ཤ་བཅད་རྒྱུ་ཅན་ཟིག་ཡིན་ན། དེ་ནས་ད་རེས་ཀྱི་ནས་ནི་ཁོང་གི་གསུང་རྒྱུ་བོ་འདི་ཅིག་གནས་ལུགས་དང་ད་རེས་ཀྱི་ལྡན་པ། ཡང་དག་པའི་ད་རེས་ཀྱི་ཚུལ་དང་མཐུན་པ་ཟིག་ཡིན་ན། ཁྱེད་རྣམ་པས་ད་རེས་ཀྱི་འོ་ད་འདི་གནས་ལུགས་ཡོད་ནི་རེད་ནས་ནི་འདི་ཉམས་སུ་བླངས་ན་ཆོག་ནི་རེད་ཟེར་འདྲ། གལ་ཏེ་འདི་ཅིག་གནས་ལུགས་དང་མི་ལྡན་གྱི་དེ་མོ་ཟིག་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཁོང་ཡིན་ན་ར་ནི་ཁོང་གི་བཀའ་འདི་ད་རེས་ཀྱི་ཅིག་གུས་པ་ཁོ་ན་ཟིག་གི་སྒོ་གི་ནས་ནི་ཁྱེད་རྣམ་པས་ད་རེས་དང་ལེན་བྱེད་མི་དགོས་ཟེར་ཁྱེར་ཡོང་བ་ད་ན། ད་བཅོམ་ལྡན་འདས་ཞལ་བཞུགས་ཀྱི་རིང་ང་ནས་ནི་དེ་ནས་མདོ་གི་སྐབས་ན་དེ་ལྟ་བུ་གསུངས་ཡོད་ནི་རེད། འདི་དེང་སང་ད་རེས་འཛམ་གླིང་གི་ད་རེས་མཁས་པ་མང་བོ་ཟིག་གི་ཡིན་ན་ནང་ཆོས་ཀྱི་ད་རེས་ཁྱད་ཆོས་ཟིག་འཇོག་གོ་ནི་རེད། འདི་ཁྱད་ཆོས་འཇོག་དགོས་རྒྱུ་གི་རྒྱུ་མཚན་ཆི་རེད་ཟེར་རྒྱུ་ཅན་ཟིག་ཡིན་ན། ད་དངོས་གནས་གི་ཅིག་གནའ་གི་ད་གནའ་ནས་ད་གི་བར་དུ་ནི་ཅིག་ད་འཛམ་བུ་གླིང་གི་སྟེང་ན་ད་རེས་ཆོས་ལུགས་ད་རེས་སྟོང་ཕྲག་མང་བོ་ད་རེས་བྱུང་མྱོང་ཡོད་ནི་རེད། མྱོང་ཡོད་ནི་རེད། ད་ནི་ཅིག་ངོ་མ་གི་ད་རེས་གི་ད་རིག་པའི་ཧ་རི་ད་རེས་བརྟག་ཞིང་དཔྱད་དེ་ཁྱེར་ཡོང་ན། ད་ཆོས་ལུགས་འགའ་རེ་ད་ཅིག་རང་མིང་བགྲངས་ནི་ཙམ་ཟིག་ད་ནི་རྩི་ཏོ་ཙམ་ཟིག་མ་གཏོགས་ཟེར་མིན། དངོས་གནས་གི་ཅིག་ཧ་རི་ད་རེས་དེའི་ནང་དོན་འདི་དེ་ནས་ད་རེས་གི་ཅིག་མཁས་པ་ཚོ་ཐམས་ཅད་ཀྱི་ནས་ནི་དེ་ནས་ད་རེས་འདི་ལ་ད་རེས་གི་ད་ཅིག་རིག་པའི་ཞིབ་མོ་ད་རེས་བརྟག་གི་ཁྱེར་ཡོང་དུས་ད་ནི་ད་དེ་ནས་ཅིག་ད་རེས་རྒྱུ་མཚན་མང་བོ་ཟིག་གི་སྒོ་གི་ནས་ནི་ད་ཚུལ་དང་མི་མཐུན་པ་གནས་ཚུལ་མང་བོ་ཟིག་ཏུ་བུད་དེ་ཡོང་གོ་ནི་རེད། དེ་ཡིན་ནས་ན་ཅིག་ངོ་མ་དེང་སང་ད་རེས་ཁྱེད་རྣམ་པ་ཚོ་ཡིན་ན་ཅིག་ཁྱད་པར་དུ་ད་དེང་སང་ད་རེས་འདི་ན་ཅིག་ཤེས་ཡོན་པ་ཟེར་གོ་ནས་ན་འདྲ་གི། དེ་བཞིན་དུ་ཅིག་སློབ་གྲྭ་ད་རེས་སོ་སོ་འགྲིམ་ནི་བོ་ད་ནི་ད་འདི་མོ་ཚོ་ཅིག་ད་རེས་གི་དེང་སང་གི་རིག་པ་གསར་བ་ཟེར་དགོས་ན་ར་འདྲ་གི། དེ་ནས་ད་རེས་གི་ཅིག་དེང་སང་གི་ད་རེས་གི་ཚན་རིག་གི་རིག་པ་ཟེར་དགོས་ན་འདྲ་གི། ད་འདི་མོ་ཚོ་ཐམས་ཅད་པོ་ད་རེས་སློབ་སྦྱོང་བྱས་ཁྱེར་ཡོང་དུས་ད་འགའ་རེ་གི་བསམ་ནི་ཡིན་ན། འོ་ད་ད་རེས་གི་ཆོས་ཟེར་གི་འདུག་རྒྱུ་དེ་ད་ནི་འདི་ཅིག་ཨ་ཡེ་ཨ་མྱེས་ད་ནི་ཨ་ཕ་ཨ་མ་ད་ཅིག་དགེ་བཤེས་ད་ནི་འདི་མོ་ཚོ་ཅིག་དད་པ་གི་གཞི་གྱུར་ས། ད་དད་པའི་ད་རེས་རྟེན་བྱེད་ས་ཅན་ཟིག་རེད་མ་གཏོགས་ཟེར་མིན་ན། དེང་སང་ད་རེས་མཁས་པ་ཐམས་ཅད་ཀྱིས་ད་འདི་སྦྱང་རྒྱུ་ཟིག་ཅང་ཡིན་ས་མེད་གི། ད་འདི་ཅིག་ད་རེས་རྒན་པོའི་ཆོས་ལུགས་ཟིག་ཡིན་ས་གི་བསམ་མེད་ཁྱེར་འོང་ད་ནི་དེང་སང་ད་རེས་འགའ་རེ་གི་དེ་མོ་གི་ད་རེས་ལོག་རྟོག་ཡོད་གོ་ནི་རེད། ངས་བལྟས་ན་དེ་ཧ་ཅང་ད་རེས་གི་དེ་ཡིན་དུས་ད་རེས་གི་ད་ནོར་འཁྲུལ་ཚབས་ཆེན་ཟིག་རེད། ནོར་འཁྲུལ་ཚབས་ཆེན་ཟིག་དེ་ཆི་རེད་ཡིན་ནི་རེད་ཟེར་གྱི་ཟིག་ཡིན་ན། ད་དངོས་གནས་ཅིག་ད་རེས་གི་འདི་རེས་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཅིག་ད་རྒན་པོ་ད་ནི་དེ་བཞིན་དུ་ཅིག་ལོ་ཐོན་ད་ནི་འདི་མོ་ཐམས་ཅད་ཀྱིས་རང་རང་སོ་སོ་ཅིག་འདི་ལ་ད་རེས་གི་དད་པ་བྱེད་ཀྱི་ད་གསོལ་འདེབས་བྱེད་ཀྱི་ཡིན་ན་ར་ནི་ད་རེས་འབྲས་བུ་ཐོབ་ཡོང་རྒྱུ་དེ་ངེས་ཅན་ཡིན་ནི་རེད། ད་རེས་ཆོས་གི་བྱིན་རླབས་ད་ནི་ཆོས་གི་ནུས་པ་ཟེར་གི་འདུག་རྒྱུ་བསམ་གྱིས་མི་ཁྱབ་པ་ཟིག་ད་རེས་གི་ཡོད་གསུང་བ་ཡང་ཡོད་ནི་རེད། དེ་ཡོད་སྐད་ཡོད་ནི་རེད། ཡོད་ནི་བོ་དེ་ཁ་ཙམ་མ་ཡིན་པ་གི་དེང་སང་ད་རེས་གི་ད་དངོས་གནས་གི་ཅིག་ད་རེས་གི་དེང་སང་ད་རེས་གི་འཚོ་བའི་ཁྲོད་ན་ཡང་ན་ར་ཆོས་གི་ད་རེས་གི་ནུས་པ་བསམ་གྱིས་མི་ཁྱབ་པ་ཟིག་དེ་འབྱུང་དང་འབྱུང་བཞིན་པ་ཡིན་ནོ་དེ་ཅིག་ཚང་མས་ མིན་ཡང་ན་ད་རེས་གི་ཅིག་གནས་ཚུལ་འདི་སུ་ར་གོ་གི་ཡོད་ཀྱི་དེ་མོ་ཟིག་དེ་ཡིན་ནི་རེད། དེའི་ནང་གི་ཡང་ན་ད་དེང་སང་ང་ཆ་གི་ལྟོས་ནས་ཡིན་ན་ངོ་མ་ད་རེས་ནང་པ་སངས་རྒྱས་པའི་ཆོས་འདི་ཅིག་རྒན་པོ་དང་ནི་འདི་མོ་ཅིག་དགེ་བཤེས་འདི་མོ་ཆོས་ལུགས་ཟིག་དེ་མ་རེད། འདི་གཙོ་བོ་དེ་ནི་ད་རེས་གི་ཅིག་ལོ་ཆུང་གི་ཆོས་ལུགས་ཟིག་རེད། ན་གཞོན་གི་ཆོས་ལུགས་ཟིག་དེ་རེད། འདི་ན་གཞོན་གི་ཆོས་ལུགས་ཟིག་དེ་ཆི་ཟིག་ཡིན་ནི་རེད་ཟེར་ན། ད་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཆ་གི་ད་རེས་གི་ཚེ་ཕྱི་མ་དང་ནི་དེ་བཞིན་དུ་སྐྱེ་བ་ཚེ་རབས་མང་བོ་གི་གནས་ཚུལ་འདི་ཚོ་ཐམས་ཅད་དུ་ད་རེས་གི་ཆོས་གི་ནང་ན་ཧ་ཅང་ད་རེས་གི་ཟབ་ཅིང་ཕྲ་བའི་སྒོ་གི་ནི་གསུངས་ཡོད་ནི་རེད། ད་འདི་དག་ཚོ་ཐམས་ཅད་དུ་ཅིག་ཁྱེད་རྣམ་པ་གི་ད་ཡག་པ་ཟིག་དུ་མི་ཤེས་ཀྱི་ཅན་ཟིག་ཡིན་ན། ཚེ་འདིའི་དབང་དུ་བྱས་ན་ར་ནི་དེ་ཡིན་དུས་ད་རེས་གི་ཁ་རྩང་དེ་རིང་ཅིག་ཆི་རེད་ཟེར་གྱི་ཅན་ཟིག་ཡིན་ན། ད་རེས་གི་ངོ་མ་གི་ད་རེས་གི་ཅིག་འཚོ་བའི་ཁྲོད་དུ་ནི་ད་ཆོས་གི་ནུས་པ་ཟེར་འདུག་རྒྱུ་དུ་བསམ་གྱིས་མི་ཁྱབ་པ་ཟིག་དུ་ད་རེས་གི་ཡོང་གི་ཡོད་ནི་རེད། དཔེར་ན་ད་རེས་གི་ཆོས་ཉམས་སུ་ལེན་བདག་གི་གང་ཟག་ད་དེང་སང་ད་རེས་གི་ཅིག་རྒྱལ་ཕྱི་ནང་གང་དང་གང་ཡིན་ན་ར་འདྲ་གི། ཤར་ནུབ་གང་དང་གང་ཡིན་ན་ར་འདྲ་གི། འདི་དག་ཚོ་ཐམས་ཅད་གི་ནས་ནི་རང་ལ་ད་རེས་གི་ནས་ནི་འཚོ་བའི་ཁྲོད་དུ་སྡུག་བསྔལ་ཅི་དང་ཅི་བྱུང་རྒྱུ་ཅན་ཟིག་ཡིན་ན་ར་ནི། ད་ཅིག་འདི་ད་རེས་གི་གདོང་གཏུག་བྱེད་ནུས་རྒྱུ་ད་ནི། འདི་ད་རེས་གི་ཅིག་སྣེ་ལེན་བྱེད་ནུས་རྒྱུ་གི། ད་འདི་མོ་དུ་ད་རེས་གི་ཆོས་གི་ནུས་པ་ཕུལ་དུ་ཕྱིན་པ་ཟིག་ཏུ་མཐོང་གི་ཡོད་ནི་རེད། དེ་ཡིན་ནི་ན་ཅིག་དེང་སང་ད་རེས་གི་ན་ཆུང་ད་འདི་མོ་ཐམས་ཅད་གི་ནང་ན་ཅིག་ཆོས་མི་དད་རྒྱུ་དུ་ཅིག་རང་གི་ད་རེས་གི་ཁྱད་ཆོས་ད་ནི་རང་གི་དགེ་མཚན་ན་འཇོག་རྒྱུ་ད་ནི། ཅིག་ཆོས་དད་ནོ་བོ་ནི་ཅིག་ད་རེས་གི་ད་ཅིག་ཁྱེད་ཅག་གི་རྨོངས་དད་རེད་ཟེར་གོ་ནི་འདྲ་འདྲ། ཡང་ན་ད་རེས་གི་ཆོས་འདི་སློབ་སྦྱོང་བྱེད་ནོ་བོ་འདི་ཅིག་ད་རེས་གི་བསམ་པ་ཕྱིན་ཅི་ལོག་ད། ད་འདི་མོ་ཟིག་ཡིན་སྣང་སྐྱེ་རྒྱུ་བོ་འདི་དངོས་གནས་ཅིག་ཁ་རྩང་དེ་རིང་གི་ད་རེས་གི་ད་དམངས་གཙོ་བཅོས་བསྒྱུར་ད་ནི་དེ་བཞིན་དུ་རིག་གནས་གསར་བརྗེ་ཆེན་པོ་ལ་སོགས་པའི་ད་རེས་གི་ལྟ་བ་ངན་པའི་ད་རེས་གི་ད་དེའི་ཅིག་སྲོལ་རྒྱུན་ཟེར་དགོས་ན་འདྲ་གི། དེའི་ད་རེས་གི་བག་ཆགས་དེ་ད་རེས་གི་ད་རུང་ཡག་པ་ཟིག་ད་མ་ཆད་དེ་ནི་འདིའི་འཕྲོ་ལྷག་ནི་རེད་མ་གཏོགས་ཟེར་མིན་ན། ངོ་མ་བཤད་དེ་ཁྱེར་ཡོང་ནས་ན་དེང་སང་ད་རེས་གི་ཤར་ལྷོ་ནུབ་བྱང་གི་མཁས་པ་ད་རེས་གི་སུ་དང་སུ་ཡིན་ན་ར་ནི་ནང་པ་སངས་རྒྱས་པའི་ཆོས་འདི་ཅིག་བསྟོད་བསྔགས་བྱེད་ཀྱི་ད་ནི་གདེང་འཇོག་མཐོན་པོ་བྱེད་ཀྱི་ཡོད་ནི་མ་གཏོགས་ཟེར་མིན་ན། ད་འདི་ཅིག་ད་རེས་གི་ངོ་མ་གི་ཅིག་རིག་པ་རྣམ་དག་གི་སྒོ་གི་ནས་ནི་སུན་འབྱིན་བྱས་ཁྱེར་ཡོང་བའི་ད་ནི་ད་ཅིག་ང་ཆ་གི་ནང་ཆོས་གི་མཁས་པ་ཐམས་ཅད་གི་ར་ནི་འདི་ཅིག་ལན་མི་ཐེབས་གོ་བསམ་རྒྱུ་བོ་དེ་མོ་གི་ད་རེས་གི་ཡར་ཁ་ཟིག་ད་གང་ན་ཡང་ན་ད་རེས་གི་ཅིག་མཐོང་ཐུབ་གི་ཡོད་ནི་མ་རེད། དེ་ཡིན་ནི་ན་རྣམ་པ་ཚོ་ཅིག་ཁྱད་པར་དུ་དེང་སང་ད་རེས་གི་འདི་ན་ཅིག་ད་གྲོང་ཁྱེར་གི་ནང་ན་ཡོད་ནི་ཅིག་ན་གཞོན་ད་ནི་འདི་མོ་ཚོ་ཐམས་ཅད་པོ་ནི་རང་རང་སོ་སོ་ཡང་ན་ཅིག་ད་ཅིག་ཆི་ཟེར་དགོས་འགྲོ། ཅིག་ནང་ཆོས་གི་འདི་ད་རེས་སློབ་སྦྱོང་བྱེད་རྒྱུ་དེ་ད་རེས་ཧ་ཅང་གལ་ཆེ་བ་ཟིག་ཡིན་ནི་རེད། ནང་ཆོས་འདི་སློབ་སྦྱོང་ཡག་པ་ཟིག་ཏུ་བྱེད་རྒྱུ་ཅན་ཟིག་ཡིན་ན་རང་གི་ཅིག་ད་རེས་གི་མི་ཚེ་གི་མདུན་ལམ་ཡིན་ན་ར་འདྲ་གི། མི་ཚེ་གི་འཚོ་བའི་ཁྲོད་དུ་ཅིག་གནས་ཚུལ་འདྲ་དང་མི་འདྲ་བ་ད་རེས་གི་བྱུང་ནོ་ཚོ་ཐམས་ཅད་པོ་དེ་ནི་ད་ནང་ཆོས་གི་ནང་ན་སྔོན་ནས་ད་རེས་གི་བཤད་ཚར་ཡོད་ནི་རེད། ང་ཆ་གི་ཡང་ན་ཅིག་རྒྱུན་ལྡན་གི་ད་འདི་ན་ཅིག་མི་རིགས་གཞན་པ་དང་འདི་མོ་ཚོ་ཐམས་ཅད་ད་ནི་ཅིག་སྐད་རིགས་གཞན་གི་སྒོ་གི་ནས་ན་ད་ཅིག་ག་ལ་གང་འཚམ་གི་ཅིག་ངོ་སྤྲོད་བསྡུས་པ་རེ་བྱས་ཁྱེར་འོང་དེ། ད་ཁོ་རང་ཚོ་ད་རེས་གི་འཚོ་བའི་ཁྲོད་ན་ར་ད་དངོས་གནས་གི་ཅིག་བོད་བརྒྱུད་ནང་བསྟན་ཟེར་གི་འདུག་གི། ད་སྔོན་ནས་ད་མ་ཐུག་པའི་བར་དུ་ནི་ད་བླ་མ་བརྒྱུད་པའི་ད་རེས་གི་ཅིག་བྱིན་རླབས་ཟེར་དགོས་ན་འདྲ་གི། བླ་མ་བརྒྱུད་པའི་ད་རེས་གི་ན་ཁྲིད་ད་ནི་འདི་མོ་ཐམས་ཅད་དུ་ཡོད་ནི་རེད། དེ་བརྟེན་ནས་ཁྱེར་ཡོང་བའི་ཅིག་རང་རང་སོ་སོའི་ད་རེས་གི་སེམས་གི་སྟེང་ན་ཡང་ན་ཕན་པ་མང་བོ་ཟིག་ཏུ་ད་རེས་གི་འབྱུང་བཞིན་པ་ཡིན་ནི་རེད། ད་འདི་དག་ཚོ་ང་ཆ་གི་ད་རེས་བོད་པ་གི་ཅིག་གཞོན་ནུ་ད་ནི་འདི་མོ་ཚོ་ཐམས་ཅད་ད་ནི་ཅིག་ཆོས་ཉམས་སུ་ལེན་གི་ཡོད་ནི་ད་ནི། དེ་བཞིན་དུ་ནི་ད་རེས་ཆོས་ཅིག་སྒྲུབ་པ་ད་རེས་གི་བྱེད་གི་ཡོད་ནི་འདི་ཧ་ཅང་ད་རེས་གི་ཇེ་ཉུང་།